རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་ཀུན་གླེང་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཨུ་རྒྱན་བསྟན་འཛིན་ཡིན། ད་རེས་ཀྱི་ལེ་ཚན་འདིའི་ནང་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཡི་འཁྲུངས་སྐར་ཉིན་དབུ་འབྱེད་བསྐྱངས་གནང་མཛད་པའི་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་གི་སྐོར་ལ་ཡ། ལས་གཞི་འདིའི་འགན་བཞེས་གནང་མཁན་གཙོ་བོ་༸གོང་ས་ཏཱ་ལའི་བླ་མ་དགེ་རྩའི་དྲུང་ཆེ་འཇམ་དཔལ་ལྷུན་གྲུབ་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། འཇམ་དཔལ་ལགས། ང་ཚོའི་ལེ་ཚན་འདི་ནང་ཕེབས་པར་ངས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨུ་རྒྱན་ལགས་ཐུགས་རྗེ་གནང་། དང་དུ་ངས་འདི་ག་ཚོད་རེད། ཀུན་གླེང་གསན་གཟིགས་ཡོངས་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འཇམ་དཔལ་ལགས། ཐོག་མར་བཀའ་འདྲི་ཞུ་ཡ་འདི་ད་ད་ལྟ་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་འདི་འདྲས་ཅིག་ལས་གཞི་འདི་འདྲས་ཅིག་ཐོག་མར་ཡོང་ཡ་འདི་འཆར་གཞི་འདི་ག་འདྲས་ཡོང་བ་རེད། ཨ་ནི་འདི་འཆར་གཞི་འདི་དང་འབྲེལ་ནས་ཡ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་སེང་ཐོག་མར་སྒྲོན་པའི་སྐབས་ལ་ཡ་ཨ་ནི་སྐབས་དེ་དུས་ཨ་ནི་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ག་རེ་ཕེབས་ཡོད་ན། ད་དེ་དང་པོ་ངས་དེ་འགྲེལ་བཤད་ཞུས་ན་བསམ་བྱུང་། ད་ལྟ་འདིའི་མི་ལས་གཞི་འདི་ཏཱ་ལའི་བླ་མ་དགེ་རྩའི་ལས་གཞི་སོགས་ཆགས་བསྡད་ཡོད་རེད་དེ། ད་མི་རྣམ་པ་ཚོས་མཁྱེན་དགོས་ཡས་གཅིག་ལ་ཏཱ་ལའི་བླ་མ་དགེ་རྩ་དང་དགའ་ལྡན་ཕོ་བྲང་གཉིས་ཀྱི་ཁྱད་པར་འདི་སྔོན་ལ་མཁྱེན་པ་ཡིན་ན་བློ་ཐུགས་རྒྱ་མི་ཡོང་བསམ་པ་རེད། རྩ་བའི་ཏཱ་ལའི་བླ་མ་དགེ་རྩ་ཡིན་ནའི་རེད། མི་དགའ་ལྡན་ཕོ་བྲང་ཡིན་ནའི་རེད། སྤྱིར་བཏང་བྱས་པ་ཡིན་ན་ངོ་བོ་གཅིག་ལ་རྣམ་པ་མི་འདྲ་བཟོ་རེད། ད་འདི་ཁ་ཁ་ཡོང་དགོས་ཡས་འདི་མི་ག་ཤོད་རེད། ད་གནས་ཡུལ་རྒྱ་གར་གྱི་ཁྲིམས་ཀྱི་ངོས་ནས་དཔེར་ན་གཏོང་ལེན་གྱི་སྐད་ཆ་སྦྱོར་བ་འདི་འདྲའི་ཐོག་ནས་ཁོ་དཔེར་ན་ཏཱ་ལའི་བླ་མའི་དགེ་རྩ་ཡིན་པ་ཡིན་ན་མི་ཅིག་ག་ཚོད་རེད། འཕྲལ་འཇགས་ཀྱི་charitable ཅིག་ཊ་ར་སི་ཆགས་བསྡད་ཙང་ཁོ་ཡང་འཕྲལ་འཇགས་ཀྱི་ངོ་བོའི་ཐོག་ནས་ཡང་ཁོ་འགྲོ་སྟངས་ཅིག་ཡོད་རེད་བ། ད་དགའ་ལྡན་ཕོ་བྲང་ཡིན་པ་ཡིན་ན་མི་དེབ་སྐྱེལ་ད་ཡོད་རེད་དེ། རྩ་བའི་ད་འདི་དགའ་ལྡན་ཕོ་བྲང་འདི་བླ་བྲང་རང་ཆགས། འདིའི་ངོ་བོ་འདི་ཁྲལ་སྤྲད་མཁན་གྱི་ངོ་བོ་སོང་ཙང་ད་འདི་གཉིས་ཁྱད་པར་མ་གཏོགས་ཅིག་གཞན་གཅིག་པ་གཅིག་རྐྱང་རེད། སོང་ཙང་དེ་སྔ་ཡིན་པ་ཡིན་ན་སྐུ་ཡིག་ཚང་རེད་བ། ད་བྱས་ཙང་རྣམ་པ་མི་འདྲ་གཉིས་ཀྱི་དེབ་སྐྱེལ་བྱེད་སྟངས་ཐོག་ནས་ཁ་ཁ་ཆགས་རེད་མ་གཏོགས་གཞན་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཏཱ་ལའི་བླ་མ་དགེ་རྩ་རུ་ཆགས་བསྡད་ཡོད་རེད་བ། ཡིན་དུས་ཙང་ནས་འདི་ཐོག་མར་ཡོང་ཡས་འདི་སྔ་མོ་ཡིན་པ་ཡིན་ན་དཔེར་ན་གཙུག་ལག་ཁང་གསུང་ཆོས་གནང་བ་ཡིན་ན། དཔེར་ན་ཕྱི་དྲིལ་ལས་ཁུངས་རེད། ད་ནོར་བུ་གླིང་ག་རེད། མཚན་ཉིད་གྲྭ་ཚང་རེད། ད་ག་ནང་དེ་འབྲེལ་ཡོད་མང་པོ་ཅིག་དཔེ་མཛོད་རེད། འབྲེལ་ཡོད་མང་པོ་ཅིག་གིས་གསོལ་ལྕོག་སྒང་དེ་གསུང་ཆོས་རེ་ཀོར་ཌིང་བྱས་བསྡད་ཡོད་རེད་བ། ད་ཕྱིས་སུ་འདི་མང་པོས་བྱེད་དགོས་ཡ་མེད་པ་ཅིག་འདི་ག་འདྲ་སྐབས་དེ་དུས་ཙ་ནས་སྐུ་སྒེར་ཡིག་ཚང་རང་གིས་བྱས་བཞག་ན། ཨ་ནི་མི་གཞན་དག་ཚོགས་སྡེ་ཁག་ལ་དགོས་མཁོ་ཡོད་ན་འདི་ནས་ཕར་ཕུལ་བཞག་ན། དེ་བཞིན་ཐུགས་ཐག་བཅད་བྱས་ཨ་ནི་ཕལ་ཆེར་2013ཙམ་པ་ཡོད། ཨ་ནི་སྡེབ་གཅིག་ཏུ་སྐུ་ཡིག་ཚང་འགན་བཞེས། རྣམ་རྒྱལ་གྲྭ་ཚང་དང་ཐུན་མོང་ཐོག་ད་དཔེར་ན་ཕ་གིའི་གསུང་ཆོས་དང་གཅིག་ཟེར་ཡ་རུ་དེ་གའི་ཆུ་ཡ་ད་དེ་གའི་ཆ་ཚང་གཅིག་རྣམ་རྒྱལ་གྲྭ་ཚང་དང་འདི་གཉིས་འགན་འཁྱེར་བྱས་བསྡད་རེད། འདི་དང་ཕྱོགས་མཚུངས་དཔེར་ན་སྐྱབས་མགོན་རིན་པོ་ཆེ་ད་ལྟ་གསུང་ཕྱག་དེབ་རེད། གསུང་ཆོས་རེད། འདི་ག་དེ་ཡང་དེབ་གཟུགས་ཕབ་པའི་སྦྱོར་བ། དེའི་སྐབས་དེ་དུས་ཙ་ནས་ཁོ་མི་ཚོགས་སྡེ་མང་པོ་ཅིག་གིས་དཔེར་ན་མཚན་ཉིད་གྲྭ་ཚང་རེད། ཕྱི་དྲིལ་ལས་ཁུངས་རེད། ཡང་དཔེར་ན་དཔེ་མཛོད་རེད། དེ་ག་མང་པོ་ཞེ་པོ་ཅིག་གིས་སོ་སོ་སོའི་དེབ་བཏོན་ཅིག་སྐྱབས་མགོན་རིན་པོ་ཆེ་ད་ལྟ་བཀའ་གནང་བཞག་པའི་གསུང་ཆོས་ཡིན་ནའི་རེད། བཀའ་སློབ་ཡིན་ནའི་རེད། ད་དེ་ཡང་ཚུར་ཟླ་སྒྲིལ་གཅིག་པ་གཅིག་རྐྱང་ཐད་ཞུ་བ་ན། གང་ལྟར་འདི་ག་དེ་ཆ་ཚང་ཅིག་ག་སོར་འགན་འཁྱེར་མཁན་ལྟེ་བ་རེད། དེ་མི་དགའ་ལྡན་ཕོ་བྲང་ཆགས་བསྡད་ཡོད་རེད། ད་ལྟ་སྔ་མོ་ཡིན་ན་སྐུ་ཡིག་ཚང་རེད། བྱས་ཙང་འདི་ཡིན་དུས་ཙང་འདི་ག་དེ་ཕྱོགས་གཅིག་ཏུ་བསྡུས་དུས་ནས་མར་དགོངས་པ་བཞེས་ཀྱི་འདུག་རེད། ད་2015བྱས་ཙང་ག་ད་འདི་ག་དེ་མི་ཆ་ཚང་ཚོ་སྐུ་ཡིག་ཚང་ལ་ཟླ་སྒྲིལ་འགྲོ་བ་ཡོད་དུས་ཙང་ནས་བསྡུས་དུས་ཙང་ནས་ཉིས་སྟོང་ཕལ་ཆེར་15ཡིན་པ་ཡོད། གསུང་འབུམ་ཆུ་རེད། དེ་ཙང་ནས་ཅིག་ག་སོར་སྒྲ་སྙན་སྡེ་ཚན་གཉིས་ཟུར་དུ་ཡོད་རེད། ད་ཡིན་ནའི་འདི་ག་དེ་ཆ་ཚང་ཅིག་མཉམ་པོ་བཞུགས་སུ་གསོལ་ཅིག་ཅིག་དགོས་འདུག་ལྷག་པར་དུ་དཔེར་ན་ད་ལྟ་འདི་ག་སོགས་རེད། སྒྲ་སྙན་ཙམ་མ་ཡིན་པའི་ད་ག་ནང་ད་ཕྱག་དེབ་དང་གསུང་གི་ཅིག་ཡོད་རེད། དཔེར་ན་གསུང་ཆོས་དང་བཀའ་སློབ་དང་དེ་ཙམ་མ་ཡིན་པའི་དཔེར་ན་མི་སྐྱབས་མགོན་རིན་པོ་ཆེ་གི་ཕྱག་བསྟར་མའི་བཀའ་ཡིག་ཡོད་རེད། ད་ག་ནང་ད་མི་དཔོན་རིགས་ཁག་དང་བླ་ཆེན་ཁག་དང་མི་དཔེར་ན་འདི་དུས་ཙ་ནས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཡར་མར་མི་ཕྱག་བྲིས་རང་གནང་བཞག་པ་དང་མང་པོ་ཞེ་པོ་ཅིག་ཡོད་རེད་བ། ཐུགས་དམ་གནང་བཞག་པ་དང་འདི་གི་དེ་ཆ་ཚང་ཅིག་ད་མི་ཡ་གའི་སྐུ་ཡིག་ཚང་རང་ལ་ས་ཆ་དང་གས་མེད་པ་བྱས། འདི་མེད་དུས་ཙ་ནས་ཁོ་ཕྱོགས་གཅིག་ཏུ་བཞག་རྗེས་ཅིག་དེང་དུས་ཀྱི་འཕྲུལ་ཆས་དང་དེ་འདྲས་ཀྱི་ཅིག་བཞག་ཚན་དང་བུ་དང་དེ་འདྲས་མ་ཡོང་བའི་ཅིག་ཡ་གའི་ས་ཆ་ཁོར་ཡུག་མེད་ཙང་འདི་དུས་ཙ་ནས་ད་དེ་འདྲས་ཀྱི་ལྟེ་གནས་ཅིག་ས་ཆ་ཅིག་ལ་བརྒྱབ་ཐུབ་ན། དེ་བྱས་རྗེས་ཐོག་མར་དེ་འདྲས་ཁོ་བྱུང་སྟངས་ཅིག་ཡོད་རེད་བ། དེ་འདུག་ཟེར་རེད། ད་མི་དེ་གི་དེ་ཆ་ཚང་ཅིག་ད་ཏཱ་ལའི་བླ་མའི་དགེ་རྩའི་མིང་འཁྱེར་མ་གཏོགས་མི་དགའ་ལྡན་ཕོ་བྲང་འགན་འཛིན་ལྷན་ཚོགས་དང་དྲུང་ཆེ་ལྷན་ཚོགས་ལ་ང་ཚོ་བཀའ་བསྡུར་རིམ་པ་ཞུས། མཐའ་མར་དེ་སྐྱབས་མགོན་རིན་པོ་ཆེ་ཡར་སྙན་སེང་ཞུས། བཀའ་འཁྲོལ་བྱས་འདུག་ལས་གཞི་འགོ་བརྩམས་པ་ཞིག་རེད། ལགས། ཨ་ནི་སྐབས་དེ་དུས་ཡར་སྙན་སེང་སྒྲོན་པའི་སྐབས་ལ་ཡར་རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་། དམིགས་བསལ་གྱི་ད་འདི་རེད། ད་ལྟ་མང་ཆེ་གི་འདི་རེད་ད། ད་ལྟ་འདི་གི་ག་ཞོར་རེད། ང་ཚོའི་དཔེ་མཛོད་དང་ཡིག་ཚགས་ཁང་ཟེར་བ་རེད་བ། མང་ཆེ་གི་འགྲེམས་སྟོན་ཟེར་གི་འདུག་བ། མིའུ་ཛིམ། ད་འགྲེམས་སྟོན་ཟེར་དེ་སྔོན་མ་ནས་ང་ཚོའི་ཡིག་ཚང་རང་གི་དེ་ཞུ་གི་ཡོད་མ་རེད། ག་རེ་ཟེར་ན་འགྲེམས་སྟོན་ཟེར་དུས་སྐྱབས་མགོན་རིན་པོ་ཆེ་དགོངས་པའི་ནང་དེ་དུས་བཀའ་གནང་རེད། འགྲེམས་སྟོན་ཟེར་དུས་ཁོ་ག་རེ་ཟེར་རེད་ད། གསོལ་བ་རེ་ཅིག་ག་གེ་ཡོད་མ་རེད་ཟེར། དེ་སོང་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་དམིགས་བསལ་གྱི་བཀའ་ད་གས་གནང་ཡོད་ད་ཁ་འདི་བཀའ་འཁྲོལ་ཐོབ་བསྡད་པ་སོར་ཆགས་བསྡད་རེད་བ། དེ་དུས་ཙང་འདི་བཀའ་གནང་སོང་ཡ་ད་གས་ཞུ་ཡ་མེད། ལགས་སོ། དེ་ཡིན་ཙང་ཨ་ནི་སྐབས་དེ་དུས་ད་རྣམ་པ་ཚོ་བཀའ་བསྡུར་གནང་བའི་ཁ་ཐུག་ལ་ཡ་ད་ལྟ་འདི་གི་མཚན་བྱང་རང་ལ་ཡ་ད་དཔེར་ན་དཔེ་མཛོད་དང་ཡིག་ཚགས་ཁང་ཟེར་བྱས་འདི་གཏན་འབེབས་གནང་བའི་སྐབས་ལ་ཡ་དགོངས་པ་གཙོ་བོ་ག་རེ་བཞེས་ཡོད་ན། མ་རེད། འདི་ད་ལྟ་འདི་དཔེ་མཛོད་དང་ཡིག་ཚགས་ཁང་ཞུ་ཡ་འདི་དེ་དུས་ཙང་ནས་ཁོ་ག་རེ་ཟེར་རེད། མཚན་བྱང་འདི་དེ་དུས་ཡོད་མ་རེད། ལགས་སོ་ལགས་སོ། ཕྱིས་སུ་ཕལ་ཆེར་འདི་ཐུགས་གཏན་འཁེལ་ནས་ལོ་གཅིག་འགྲོ་གི་ཡོད་ང་མེད། བྱས་ཙང་འདི་ཐུགས་གཏན་འཁེལ་ཏེ་ཕལ་ཆེར་2016་16་ཙམ་ཡིན་པ་ཡོད། འདི་ཡའི་གོ་བསྡུར་རིམ་པ་ཞུས་བྱས་རེད་བ། ཨ་ནི་འཇམ་ལགས་ད་ལྟ་འདི་ད་དཔེ་མཛོད་ཁང་དང་ཡིག་ཚགས་ཁང་འདིའི་ནང་ལ་ཡ་ད་ཅིག་གི་སྡེ་ཚན་འདྲ་བོ་ག་ཚོད་ཡོད་ཡོད་རེད། ཨ་ནི་སྡེ་ཚན་ཡོད་པའི་འདི་ཚོའི་ནང་ལ་ཡ་ད་དཔེར་ན་ཕྱག་དེབ་ཡིན་པ་ཡིན་ན་ཕྱག་དེབ་གཙོ་བོ་ག་རེ་ཡོད་རེད། ད་ནང་བཞིན་ད་ཅིག་གི་དེ་མ་ཡིན་པའི་ད་ཅིག་གཟེངས་རྟགས་ཡིན་པ་དང་གཟེངས་རྟགས་སྒྲོམ་གཞི་གནང་ས་དེ་ཚོའི་ནང་ལ་ཡ་ཨ་ནི་ག་རེ་ཡོད་རེད། དེ་གས་དགོངས་ངོ་སྤྲོད་ཞིག་གནང་རོགས་བྱེད་དང་། ད་ད་ལྟ་འདི་འདྲའི་རེད། ཨུ་རྒྱན་ལགས་འདི། ད་ལྟ་འདིའི་མཚན་བྱང་ལ་གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་ཟེར་བ་རེད་བ། ད་གལ་ཆེ་ཤོས་དེ་ཡིག་ཚགས་དང་དཔེ་མཛོད་ཁང་རྩིས་གནང་དགོས་རེད། དེའི་ནང་ལ་ད་ལྟ་ང་ཚོས་འདི་ཅིག་ག་ཚོད་མིའུ་ཛིམ་མིན་པ་བྱས། གཟེངས་རྟགས་སྒྲིག་གཤོམ་ཁང་ཟེར་ཅིག་ད་འདི་ཞོར་ལ་བཟོ་ཤེས་མ་གཏོགས་སྤྱིར་བཏང་ནས་གལ་ཆེ་ཤོས་འདི་དཔེ་མཛོད་དང་ཡིག་ཚགས་ཁང་རྩིས་དགོས་དེ་གང་ལྟར་འདི་གི་དམིགས་ཡུལ་ལྟེ་བ་འདི་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གང་ལྟར་སྐུ་ཚེ་གང་པོའི་རིང་གི་ཅིག་མཛད་པ་སྤྱི། ལྷག་པར་དུ་གལ་ཆེ་ཤོས་སུ་གསུང་གི་མཛད་པ་རེད་བ། དེ་གས་དེ་བྱས་ཙང་ང་ཚོས་ད་ལྟ་མི་འགན་འཛིན་ལྷན་ཚོགས་དང་དེའི་དགོངས་པ་བཞེས་བྱས་ཡི་གེ་སྣ་གཅིག་ཡན་ཆད་ནས་ཆད་ལུས་མེད་པར་ཚུར་ས་ཆ་གཅིག་སྒང་ལ་བཞག་ཨ་ནི་འདི་ཁོ་བདག་ཉར་བྱེད་ཡ་དང་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ག་ཚོད་རེད་ཁྱབ་སྤེལ་བྱེད་ཡ་འདི་འདྲའི་དགོངས་པ་རྩ་བ་འདི་རེད། ད་ཡིན་དུས་ཙང་ནས་ད་ད་ལྟ་འདི་ག་ཚོད་རེད། འདིའི་ནང་ལ་སྡེ་ཚན་དང་མ་སོང་ན་ག་རེ་ཡོད་རེད་ཟེར་ན། དཔེ་མཛོད་གཅིག་བྱས། དེ་ནས་ཡིག་ཚགས་ཁང་བྱས། དེ་ནས་འདི་དང་འབྲེལ་བ་ཡོད་པའི་ལས་ཁུངས་ཁག་གསུམ་བཟོ་རེད་ད་ལྟའི་ཆར་བྱས་ན། གཅིག་ད་ལྟ་མི་འདི་རེད། རྐང་གཅིག་གསུང་འབུམ་ཆོས་རིག་སྡེ་ཚན། གསུང་འབུམ་ཆོས་རིག་སྡེ་ཚན་འདི་ད་ལྟ་འདི་ཁོག་ཐོག་རྩེག་གསུམ་ནས་ཤོད་ཀྱི་གཡོན་ངོས་འདི་ཡོད། ད་ལྟ་དེ་ཁོང་ཚོ་ག་རེ་གསུང་འབུམ་ཆོས་རིག་སྡེ་ཚན་ཟེར་ག་རེ་ཞུ་ན་ད་ལྟའི་ཆ་ལ་བྱས་ན་སྐྱབས་མགོན་རིན་པོ་ཆེའི་མི་ཆོས་ག་ཚོད་རེད་གཞུང་ཆེན་མོ་བཀའ་ཁྲིད་གནང་བཞག་དེ་འདྲའི་གི་དེ་གྱད་དེ་ཆ་ཚང་མར་བཀའ་གནང་བཞག་པ་དེ་གྱད་དེ་ག་ཚོད་རེད་ད་དེབ་ཐག་ནས་ཚུར་ཕབ་བྱས་དེབ་གཟུགས་ལ་བསྒྱུར་དེ་གྱད་དེ་ཁོང་ཚོའི་གསུང་འབུམ་ཆོས་རིག་སྡེ་ཚན་གནང་དགོས་རེད། ད་དེའི་གཞོགས་གཡས་དེ་ག་ཚོད་སྒྲ་བརྙན་སྡེ་ཚན་ཨོ་ཌིའོ་བི་ཞུ་ཝལ་ཞུ་རེད་བ། ཁོང་ཚོའི་ལས་འགན་ལྟེ་བ་དེ་ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ག་པར་གནང་ནའི་རེད། ད་ནང་ད་རྡ་རམ་ས་ལ་གནང་ནའི་དེ་གྱད་དེ་སྒྲ་དང་བརྙན་དང་དེ་གྱད་དེ་ཆ་ཚང་ཚུར་ལེན། དེ་གྱད་དེ་ཕྱོགས་སྒྲིག་བྱས་བྱས་དེ་ཚོ་ཁོང་ཚོའི་ལས་འགན་ཚུར་ཆགས་བསྡད་རེད། ད་ད་ལྟ་འདི་འབྲེལ་བ་གསར་པ་ཅིག་ག་པར་ཆགས་བསྡད་རེད་ཟེར་ན་ད་ད་ཅི་ཞུས་པ་ནང་ལྟར་བྱས་རྗེས་མི་ཕྱག་བསྟར་མའི་བཀའ་ཡིག་ཐུགས་དམ་གནང་བཞག་བླ་མའི་ཡང་སྲིད་གནང་བཞག་ཉིན་རེའི་མཛད་འཆར་གྱི་ད་ཨིན་ཇི་སྐད་བྱས་ན་ཌའི་རི་ཞུ་དགོས་རེད་བ། ད་དེ་གྱད་ཆ་ཚང་ཅིག་ཁོ་དེང་དུས་ཀྱི་འཕྲུལ་ཆས་ཌི་ཇི་ཊའིཛ་ཟེར་ནས་མི་འདུག་གང་ལྟར་ཌ་ཊ་ནང་གྲངས་མཛོད་ནང་བརྒྱངས་ནས། ད་ཐོག་མར་མི་ཡར་ནས་ཡིག་ཚང་རང་གི་ཕའིལ་ངོ་མ་དེ་གྱད་ཞུས། ད་དེ་གྱད་དེ་མ་གི་ཡ་གི་ཅིག་ག་རེ་ཟེར་རེད་མཐུན་རྐྱེན་མེད་ཙང་འབུ་དང་ཆུ་ཟད་པ་དང་དེ་འདྲས་ཡོད་རེད་བ། དེ་གྱད་ང་ཚོའི་ལས་བྱེད་གཉིས་ཅིག་མ་གི་ལྡི་ལི་ལ་ད་ལྟ་ནེ་ཤ་ནལ་ཨར་ཁའིབ་ལ་སྦྱོང་བརྡར་བཏང་རྗེས་ཁོ་ཚོས་བྱས་ཙང་དེ་བཅོས་ཐབས་ཡོད་ན་དུག་སེལ་བྱས་དང་དེ་གྱད་ཅིག་བྱས། ཨ་ནི་ཁོ་ཚོས་དེ་གྱད་དེ་ཌ་ཊ་ཚུར་བརྒྱངས། ད་ཁོ་ཡང་ཌ་ཊ་དེ་གྱད་ཆ་ཚང་གསར་པ་ཞིག་བཟོས་བཞག་ཡོད། ཌ་ཊ་ནང་བརྒྱངས། ཨ་ནི་འདི་སི་ཀེན་བྱས། ཨ་ནི་གཞི་ནས་ལྷུག་མ། ཡང་ན་མ་ཕའིལ་ལབ་པ་དེ་དེ་གྱད་ཆ་ཚང་ཚུར་བཏོན་བྱས་ལྷུག་མ་ཤོག་སྒམ་ཅིག་ཡོད་རེད། ད་ཤོག་སྒམ་འདི་ཡས་ད་ཁོ་ག་རེ་ཤོག་རེད། ཨར་ཁའི་ཝལ་བོག་སི་ཟེར་བ། དེ་བྱས་རེད་གང་ལྟར་བཞའ་ཚན་དང་འབུ་དང་དེ་འདྲའི་སྐྱོན་མེད་བྱས་འདི་ནང་ལ་བཅུག་ཨ་ནི་ཚུར་ཕྱོགས་ངོས་ནས་ང་ཚོའི་ཡིག་ཚགས་ཁང་ཟེར་བརྗོད་འདིའི་ནང་ལ་སྐྱེལ་བྱས་གང་ལྟར་ད་འདི་འདི་གི་འབྲེལ་ཡོད་སྡེ་ཚན་གསུམ་དེ་འདི་རེད། ད་ཡིན་ནའི་བཞི་པ་ཅིག་ད་ལྟ་ཉམས་ཞིབ་སྡེ་ཚན་སོགས་རེ་ཅིག་ཡོད། འདི་ད་ད་ལྟ་འདི་གསར་པ་རེད། ད་ཉམས་ཞིབ་ག་རེ་བྱེད་མ་དགོས་ཟེར་འདི་གྱད་དེ་བཀའ་བསྡུར་གནང་ཡས་སོགས་རེ་ཆགས་བསྡད་ཡོད། ད་ད་ལྟ་འདི་ག་རེ་ཟེར་རེད་ཞུ། གཡོན་དེ་གསུང་འབུམ་ཆོས་རིག་སྡེ་ཚན་བྱས། གཡས་དེ་སྒྲ་བརྙན་སྡེ་ཚན་བྱས། ད་སྒྲ་བརྙན་སྡེ་ཚན་ལ་ཡས་ཁོང་ཚོའི་མི་ ད་དེ་ཆ་མ་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ན་ཡར་སོན་ཙང་ཕྱོགས་ཕེབས་ཞེ་དྲག་གནང་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་རྡ་རམ་ས་ལ་རང་ནས་དཔེར་ན་ད་ལོ་ནད་ཡམས་སྐབས་དེ་ཝར་ཅུ་ཨལ་ཟེར་ནས་མི་འདུག་ག་དྲ་ཐོག་ནས་གསུང་ཆོས་གནང་ཡ་ད་ཅིག་ཡོད་རེད་བ། དེ་གས་དེ་དགོས་དགོས་དཔེར་ན་ཅིག་ག་རེ་ཟེར་དགོས་རེད། གསུང་སྒྱུར་ཞུ་ས་དང་དེ་ནས་ཅིག་ག་རེ་ཟེར་དགོས་རེད། རྒྱང་སྲིང་གི་ཅིག་ག་རེ་ཟེར་དགོས་རེད། ཀོན་ཊོལ་བྱེད་ས། ད་ག་ནང་ད་དེ་འདྲས་ཀྱི་ཁོ་དགོས་མཁོ་དེ་ཆ་ཚང་ཅིག་ཕར་བསྐྲུན་བྱས་ཁོ་ཚོའི་ད་ཕྱོགས་གཅིག་ལ་ཡོད་རེད། དེ་ནས་ཐོག་བརྩེགས་གཉིས་པ་དེ་སྒང་དེ་ད་ཅི་ཞུས་པ་ནང་ལྟར་བྱས་ཁོ་ཚོ་ནང་འཇུག་སྡེ་ཚན་གྱི་ཌེ་ཊ་ཨེན་ཊི་ཟེར་བ་རེད། ཁོ་ཚོའི་ལས་ཁུངས་བྱས་དེ་འཁྲིས་དེ་ཡིག་ཚགས་ཁང་། ཡིག་ཚགས་ཁང་ཟེར་དུས་ཨར་ཀའིབ་ལ། དེ་ནས་འདི་གི་གཞོགས་གཡོན་དེ་དཔེ་མཛོད། དཔེ་མཛོད་བྱས། ཨ་ནི་ཐོག་ཁ་དེ་ཅིག་ག་རེ་ཟེར་དགོས་རེད། ཚོགས་ཁང་ཆེན་པོ་བྱས། ཨ་ནི་ཚུར་གཡོན་ངོས་དེ་ད་ལྟ་གཟིགས་བཞིན་པའི་གཟེངས་རྟགས་འབྲི་ཤོག་སྒང་དེ་ཁོ་འདུག་སྡེ་ཚན་དེ་དེ་འདྲས་ཡིན། ད་ད་ལྟ་དེ་འདྲས་རེད། ག་རེ་ཞུ་རེད། དཔེར་ན་དཔེ་མཛོད་ཆ་བཞག་ན་རེད་བ། དེའི་དཔེ་མཛོད་ལ་ང་ཚོས་སྤྱིར་བཏང་དཔེ་མཛོད་བཟོ་ཅིག་མེད་པ་བྱས། ད་ལྟ་རྐང་གལ་ཆེ་ཤོས་དེ་ང་ཚོའི་འདིའི་ཡིག་ཚགས་ཁང་འདི་གི་ཕྱག་དེབ་དེ་སྐྱབས་མགོན་རིན་པོ་ཆེའི་གསུང་ཆ་ཚང་བྱས། འདི་ཡའི་སྐད་རིགས་འདྲ་མི་འདྲ་མང་པོ་ཞིག་ཡོད། ད་ད་ལྟ་ང་ཚོའི་ཡོད་བསྡད་པ་དེ་སྐད་རིགས་མི་འདྲ་49འི་ནང་། འདི་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེའི་གསུང་རྩོམ། ད་འདི་དང་ཕྱོགས་མཚུངས་ད་ལྟ་འདི་རེད། སྐྱབས་མགོན་རིན་པོ་ཆེའི་སྐུ་གསུང་ཐུགས་ཀྱི་མཛད་འཕྲིན་སྐོར་ལ་རྩོམ་པ་པོས་གཞན་དག་མཛད་བཞག་དེ་མ་ཡིན་པའི་ད་ལྟ་རྒྱལ་དབང་རིམ་བྱོན་གྱི་གསུང་འབུམ་འབྱོར་བ་འདི་སྐད་དུ་མ་གཏོགས་ཁྱོན་ནས་ང་ཚོས་འདི་ཐུགས་ཉར་གནང་གི་ཡོད་མ་རེད། གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་ཅིག་ག་རེ་གསུང་གི་འདི་གཙོ་བོ་བྱེད་ཀྱི་ཡོད་ཙང་། ད་འདི་དང་མཉམ་པོ་ད་ལྟ་དཔེར་ན་ཐང་ཅིག་སྐད་རིགས་མི་འདྲ་49བྱས། དཔེར་ན་རྒྱ་གར་གཞན་དག་ཕར་བཞག་ནས་རྒྱ་གར་གྱི་སྐད་རིགས་འདྲ་མི་འདྲ་མང་པོ་ཞིག་ཡོད་ཙང་90ཞིག་འདུག་མ་ར་ཊི་ཟེར་གུ་ཇ་ར་ཏི་ཟེར་ད་དེ་གྱད་དེ་ཆ་ཚང་རྐང་ཁ་ཤས་ཁ་ཤས་ལས་མི་འདུག་དེ་གྱད་དེ་ཁོ་མི་རྩ་ཆེན་པོ་བྱས་ང་ཚོས་འདི་ཞུ་བསྡད་ཡོད། ད་ད་ལྟ་འདི་གཟེངས་རྟགས་སྒྲིག་གཤོམ་བྱས་ཟེར་འབྱོར་བ། ད་དེ་ལ་སྤྱིར་བཏང་བྱས་པ་ཡིན་ན་ངས་དངོས་གནས་དྲང་གནས་འདི། ངས་གུ་གལ་ནང་ཕྱིན་རེད་བ། དེ་འདྲས་ཀྱི་ཅིག་ག་ཚོད་རེད། གཟེངས་རྟགས་དེ་འདྲས་ཐོབ་མཁན་ཡོད་ན་མེད་ན་བསམ་གྱི་འདུག་ངས་ད་ལྟ་ཁྱོན་ནས་རྩ་བ་རང་མཇལ་མ་སོང་། དཔེར་ན་བྱེ་བྲག་ཏུ་ད་ལྟ་དེའི་ནང་ལ་ག་རེ་མི་སྐྱབས་མགོན་རིན་པོ་ཆེས་ཕུལ་བཞག་པའི་གཟེངས་རྟགས་ག་རེ་རེད་ཟེར་ན། ཨོ་ན་རེ་རི་ཌི་གྷི་ཟེར་གྱི་འདུག་བ། དཔེར་ན་གཙུག་ལག་མཐོ་སློབ་འཛམ་བུ་གླིང་གི་འདྲ་མི་འདྲ་མང་པོ་ཞིག་ནས། གཉིས་པ་དེ་སི་ཊི་ཛན་ཤིབ། གསུམ་པ་དེ་ཨེ་ཝོར་ཌི་རང་རེད། ད་གཟེངས་རྟགས་ཞུ་རེད་བ། བཞི་པ་དེ་ཊའུན་ཀི་ཡིན་ན་ཅིག་ཞུ་འདུག་བ། མ་གཞི་ཟིན་ན་ད་ཁོ་གྲོང་ཁྱེར་དེ་མི་ཟེར་དུས་ཙ་ན་ད་གང་ལྟར་གྲོང་ཁྱེར་ནང་ལ་ཕེབས་དུས་ཙ་ན་སྒོ་མོ་ཕྱེ་བྱས་གང་ལྟར་སྐྱབས་མགོན་རིན་པོ་ཆེ་ཅིག་ཞུ་ཡས་ཡོད་རེད་བ། དེ་གཅིག་བྱས། དེ་ནས་ད་ཡང་རིགས་འདྲ་མི་འདྲ་ཅིག་དེ་འདུག་བ། མོ་མེན་ཊོ་ཟེར་ཡས་ར་བ་ད། ཡང་འདི་མིན་པའི་ཡང་སའི་ཊེ་ཤན་དང་མང་ཤོས་ཅིག་གང་ལྟར་སྡེ་ཚན་དྲུག་བདུན་ཅིག་ཡོད་རེད། ད་ད་ལྟ་འདི་ག་ཚོད་རེད། ཨོ་ན་རེ་རི་ཌི་གྷི་ཅིག་བཞག་ཡོད་ན་ཕལ་ཆེར་87རེ་ཞིག་འདུག་མཐོ་སློབ་འདྲ་མི་འདྲ་ནས། དེ་གཅིག་བྱས། ཨ་ནི་སི་ཊི་ཛན་ཤིབ་དེ་ཕལ་ཆེར་70དེ་འདྲ་ཡོང་གི་ཡོད། ད་ཀི་དེ་20རྩ་ར་བྱས། ད་གཟེངས་རྟགས་རང་ཨེ་ཝོར་ཌི་བྱས་ཡོད་རེད་བ། དེ་རྗེས་དེ་དཔེར་ན་གལ་ཆེ་ཅིག་གི་ལྔ་ཡོད། དཔེར་ན་ཞི་བདེའི་གཟེངས་རྟགས་མ་ཡིན་ཅིག་བྱས། དེ་ནས་མི་ཨ་རི་གི་ད་ལྟ་གྲོས་ཚོགས་ཀྱི་ཀོང་གྷི་རེ་ཤི་ནལ་འདི་བྱས། དེ་ནས་ད་ལྟ་ཊེམ་པལ་ཊན། དེ་ནས་དེའི་སྒང་དེ་འདི་བྱས། ད་ལྟ་ཕི་ལ་ཌེལ་ཕི་ཡ་གི་ད་ལྟ་ལི་བར་ཊི་ཨེ་ཝོར་ཌི་ན་ཟེར་གྱི་འདུག་ད་གང་ལྟར་རྣམ་པ་ཚོས་ཟེར་བའི་ཀི་དེ་བསྒྲིགས་བཞག་པ་དེ་རེད། ད་གལ་ཆེ་གཅིག་ལ་སྐྱབས་མགོན་རིན་པོ་ཆེ་ད་ལྟ་76ལོ་ལ་ཕལ་ཆེར་འདིའི་ནང་ལ་ཨིན་ཇི་ནང་ལ་དགེ་ལུགས་མོ་ན་སಟಿག་ཨིན་སི་ཊི་ཊུ་ཤན་ནས་ཅིག་བརྒྱབ་བཞག་འདི་གི་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགེ་བཤེས་སྔགས་རམས་པའི་ཕྱག་འཁྱེར་ཞིག་འདུག་བ། ད་འདི་ང་ཚོས་གལ་ཆེན་པོ་བརྩི་གི་ཡོད། དེ་གྱད་འདི་གལ་ཆེ་བྱས། དེ་མིན་གྱི་གཞན་དག་ད་འདི་འདིའི་ནང་ལ་དཔེར་ན་ཅིག་ག་ཚོད་རེད། བརྟན་བཞུགས་སྐབས་ལ་ཕུལ་ཆོག་འབུལ་བ་དང་ཅིག་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་གང་ལྟར་འདིའི་ནང་ལ་སྒྲིག་གཤོམ་བྱེད་ཡས་འདི་ཅིག་གྲངས་ཀ་དུ་མ་སོང་ན་500ལྷག་ཙམ་མ་གཏོགས་མེད། ཡིན་ནའི་ཕུལ་ཡས་འདི་4500ཙམ་ཞིག་འདུག་ད་ད་ཅི་ཞུས་པ་ནང་ལྟར་རེད། ཁ་ཤས་ཆུང་ཙག་མོ་མེན་ཊོ་སོགས་རེད་ནས་འདྲ་མི་འདྲ་པ་ཞུ་ཕུལ་བྱས། ད་ད་ལྟ་འདིའི་ནང་ལ་500ལྷག་ཙམ་མ་གཏོགས་སྒྲིག་གཤོམ་བྱས་མེད། ད་ད་ལྟ་བརྟན་བཞུགས་སྐབས་ལ་ཕུལ་ཟེར་དེ་རྐང་གཅིག་ད་ལྟ་འདི་མེས་པོ་རྣམ་གསུམ་གྱིས་ཅིག་ཕུལ་འདུག་བ། དེ་མདུན་དེ་སྐུ་དེ་རྗེས་དེ་ད་ལྟ་ང་ཚོའི་གཞུང་ཞབས་ཟུར་པའི་བརྟན་བཞུགས་སྐབས་ལ་ཕུལ་བཞག་འདུག་བ། ཨོ་དེ་འདྲ་རེད། ཨ་ནི་འཇམ་ལགས་ཁ་སང་ད་ལྟ་༸གོང་ས་ཏཱ་ལའི་བླ་མའི་གི་ད་ལྟ་ང་ཚོ་ད་དཔེ་མཛོད་ཁང་དང་ཡིག་ཚགས་ཁང་འདི་དབུ་འབྱེད་གནང་བའི་སྐབས་ལ་ཡ་ད་ད་ལྟ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་བཀའ་སློབ་ཕེབས་ཡ་ཅིག་ནང་ལ་ཡ། ད་འདི་མ་འོངས་པ་ལ་ཡ་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ད་ཅིག་མཛད་རྣམ་ཟེར་ནའི་རེད། མཛད་འཕྲིན་འདི་ཚོའི་ཐོག་ལ་ཡ་ཉམས་ཞིབ་བྱེད་མཁན་ཡོད་པ་ཡིན་ན། ད་ ད་འདི་འདྲའི་གི་ཆ་ཚང་ང་ཅིག་ཉམས་ཞིབ་ཀྱི་རྒྱུ་ཆ་བསྐྲུན་ཡས་ཡོད་པ་འདི་འདྲ་ཅིག་བཟོ་ཡས་ཀྱི་དགོངས་གཞི་ཡོད་ཟེར་བྱས་འདི་འདྲ་སོང་ཙང་འདི་དང་འབྲེལ་ནས་ད་དཔེ་མཛོད་ཁང་དང་ནི་ཡིག་ཚགས་ཁང་འདི་གི་མ་འོངས་ལས་འཆར་ཅིག་གང་དང་གང་ཡོད་ན་འདི་འདྲ་ཅིག་ངོ་སྤྲོད་གནང་རོགས། ད་ལྟ་འདི་འདྲའི་རུ་ཡིན་ལ་ཕྱི་གི་སྒྲོམ་ཟེར་ནས་མི་འདུག་གང་ལྟར་ཨིན་ཕ་ར་སི་ཊྲག་ཅར་ཟེར་ནས་མི་འདུག་འདི་འདྲའི་ཅིག་ཁོ་མི་ལེགས་གྲུབ་བྱུང་རུ་བ། ད་གལ་ཆེ་ཤོས་དེ། ད་དཔེར་ན་ད་ཅི་ཞུས་པ་ནང་ལྟར་རེད། སྐྱབས་མགོན་རིན་པོ་ཆེ་གསུང་ན་ཡི་གེ་ན་གཅིག་ཡན་ཆད་ནས་ཆད་ལུས་མེད་པ་དང་ཡང་ཟེར་ཞོར་བ་ངས་འདིར་ད་ཁོ་ག་རེ་ཟེར་དགོས་རེད། ད་ཆོས་སྐད་བྱས་པ་ཡིན་ན་གནའ་སྔ་མོ་ཡིན་པ་ཡིན་ན་རུ་བ། གཟུངས་སྤོབས་རྙེད། ཏིང་ངེ་འཛིན་རྙེད་པའི་གང་ཟག་ཟེར་དུས་ཙ་ནས་དེ་དུས་ཙ་ནས་ད་མ་གཞི་ནས་གལ་ཡོད་མ་རེད་བ། མི་རྟོགས་པ་མཐོ་པོ་རྙེད་ཅེས་རེད་བ། མི་བདག་ཅག་གི་སྟོན་པའི་གསུང་འདི་གྱད་འདི་ལོ་མང་པོ་ཕྱིན་ཚར་བའི་རྗེས་ལ་འདི་འདྲའི་རྟོགས་པ་རྙེད་བསྡད་མཁན་འདི་གྱད་འདི་གི་བདག་ཅག་གི་གསུང་བདག་ཅག་སྟོན་པའི་གསུང་འདི་གྱད་འདི་ཕྱིས་སུ་མི་འདི་མི་བརྗེད་པའི་གཟུངས་དང་འདི་འདྲའི་ཐོབ་ཙང་ཁོ་མི་ཤོག་ཐོག་ཕབ་ནས་རེད་ག་རེ་ཡིན་ནའི་ཅིག་གནང་གི་ཡོད་རེད་བ། ད་ད་ལྟའི་དུས་ལ་དངོས་མྱོང་བ་འདི་འདྲའི་མེད་ཙང་ད་འདི་མི་དེང་དུས་ཀྱི་འཕྲུལ་ཆས་ལ་བརྟེན་བྱས་རེད་བ། བརྟེན་བྱས་དཔེར་ན་སྒྲ་རྩིས་འཁོར་ལོ་དང་ཌི་ཇི་ཊའི་ཛི་བྱེད་ཡ་དང་ཅིག་མང་པོ་ཞིག་ཡོད་རེད་བ། དེ་འདྲའི་ག་ཚོད་ལ་གོ་སྐབས་ཟིན་བྱས་རེད་བ། འདི་བེད་སྤྱོད་བཏང་བྱས་གང་ལྟར་ད་ལྟའི་ཆ་ལ་བྱས་ན་གང་ལྟར་བསྐལ་པ་མ་སྟོངས་བར་དུ་རྒྱལ་བ་རིན་པོ་ཆེའི་གསུང་དེ་གྱད་དེ་ཆད་ལུས་མེད་པ་དེ་ཉར། ཨ་ནི་མི་སྤྱིར་བཏང་གི་མི་གསུང་འདི་འདྲའི་ཡོངས་རྫོགས་མི་ཆོས་ཕྱོགས་དང་དེ་འདྲའི་ཁ་སྐད་མ་རེད། མི་ཆབ་སྲིད་དང་ཁ་སྐད་མ་རེད་བ། ད་དཔེ་ཆ་བཞག་པ་ཡིན་ན་མི་གཞུང་ཆེན་མོ་ཁག་བཀའ་ཁྲིད་ཁག་བཀའ་དབང་ཁག་དེ་མ་ཡིན་པའི་ད་སྤྱིར་བཏང་གི་ཤེས་ཡོན་ཐོག་འཕྲོད་བསྟེན་སྐོར་ད་ཁྱོན་ནས་མིང་ཅིག་བོས་ན་འདིའི་སྐོར་ལ་བཀའ་སློབ་གནང་མ་མྱོང་བ་མེད་དེ་བཟོ་ཞིག་ད་ཕྱི་ལོགས་ག་རེ་ཟེར་དགོས་རེད། ཉམས་ཞིབ་པ་གནང་མཁན་ཡིན་པ་ཡིན་ནའི་གང་ལྟར་འགྲེམས་སྟོན་ཁང་ལ་འདི་ན་ཕེབས་པ་ཡིན་ན། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ད་འཛམ་བུ་གླིང་འདིའི་ནང་ལ་ཡང་མཛད་འཕྲིན་ག་ཚོད་ཙམ་བསྐྱངས་ཡོད་མེད་འདི་འདི་ནང་ལ་བལྟས་པ་ཡིན་ན་མཐོང་ཡ་ཡོད་པ་བཟོ་འདྲ་ཅིག་ད་ག་རང་ལྷག་པར་དུ་ད་མཐོང་ཡ་ད་འདུག་བལྟས་པ་ཡིན་ན་འདི་ག་ཚོད་གཟེངས་རྟགས་སྒྲིག་གཤོམ་གཅིག་པོ་རེད་དེ་མཐོང་ཡ་མ་ཡིན་པའི་རེད་བ། རྐང་གལ་ཆེ་ཤོས་གསུང་སོང་ཙང་འདི་གྱད་དེ་ང་ཚོས་ད་ལྟ་གསུང་ན་ཅི་ཡན་ཆད་ནས་ཆད་ལུས་མེད་པ་བདག་ཉར་བྱས། ཨ་ནི་དེབ་གཟུགས་ཡིན་ནའི་རེད། ད་ཡང་མིན་ན་ཁོ་ག་རེ་ཟེར་དེང་དུས་འཕྲུལ་ཆས་ལ་བརྟེན་པའི་ཁོ་འཁོར་ཐག་ཡིན་ནའི་རེད། གང་ལྟར་འདི་གྱད་དེ་ཆ་ཚང་ཅིག་བསྐྲུན། ཨ་ནི་མི་དོ་སྣང་ཡོད་བསྡད་པ་རེད། འདི་གྱད་དེ་ཆ་ཚང་ཅིག་འདིའི་ལམ་ནས་ཕུད་བྱས། ཨ་ནི་ཡང་ཕ་གའི་ཚོགས་ཁང་ཆེན་པོ་དེ་ཀེ་སར་རིན་པོ་ཆེ་བཀའ་གནང་བ་ནང་ལྟར་བྱས། མི་རྐང་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ཐུགས་རྗེ་ཆེན་པོ་བཞིས་མཚོན་པའི་འདི་གྱད་དེ་དུས་ནས་དུས་སུ་ཅིག་ག་ཚོད་རེད། གསུང་ཆོས་གནང་ནའི་རེད། ཟབ་སྦྱོང་གནང་ནའི་རེད། དེ་འདྲའི་གི་རིམ་པ་ཞིག་སྔོན་ལ་བང་བསྒྲིགས་བསྡད་ཡོད། ད་ལྟ་ཉི་མ་གཉིས་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་རྨ་མེད་པ་ཅིག་མི་ནང་པའི་ག་ཤོག་རེད། ད་སེམས་ཁམས་རིག་པ་དང་དངོས་ཁམས་རིག་པ། Buddhist་Matter and Mind ཟེར་ཅིག་དེའི་ཐོག་ལ་ད་ལྟ་མི་ག་འདྲ་བ་རང་གི་ལས་གཞི་བྱས་རྗེས་སྐུ་ཞབས་བཅུ་གྲངས་ཅིག་བོད་ཀྱི་སྣེ་ལེན་ཁང་ལ་ཕྱོགས་སྒྲིག་བྱས་བཞུགས་ཡོད་རེད། ད་དེ་གྱད་དེ་ལེགས་པར་གྲུབ། ད་ད་ལྟ་བགྲོ་གླེང་གནང་རྗེས་ད་འདི་དུས་སུ་བབ་དགོས་རེད་བ། དེས་མཚོན་པའི་གང་ལྟར་བོད་ཀྱི་ཚོགས་ཁང་འདི་ནང་དེ་ད་ད་ལྟ་ཕྱི་ཟླ་10་པའི་ནང་ལ་ཡང་Mind Life ཚོགས་འདུ་ཚོགས་ཡས། ད་ནང་12་པའི་ནང་Sea Learning དེ་གྱད་དེ་གང་ལྟར་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེན་པོ་བཞི་དང་འབྲེལ་བའི་དེ་གྱད་དེ་ཅིག་འདི་འདྲའི་གི་ཚོགས་འདུ་དང་ཅིག་ཚོགས་ཡས་བོད་ཀྱི་ཚོགས་ཁང་ནང་ལ་འདི་འདྲའི་ཅིག་གོ་སྒྲིག་ཞུ་ཡས་ཡིན། མ་འོངས་པ་ཡང་འདི་དང་འབྲེལ་བའི་སྐོར་ལ་གང་ལྟར་ཟླ་བ་མེ་རོ་ངོ་རེ་ཞུ་ནས་རེད། ཡང་མིན་ན་ད་འདི་ཅིག་རྒྱལ་སྤྱིའི་ཟེར་ནས་མི་འདུག་ཨིན་ཊར་ནེ་ཤ་ནལ་ཞུས་པ་ན་འགྲོ་སོང་དང་འདི་གྱད་དེ་ཡང་ཆེན་པོ་རེད་བ། དེ་གྱད་ཕལ་ཆེར་ལོ་གཅིག་ནང་དུས་གཅིག་གཉིས་ཙམ་རེད། ད་ནང་ཁུལ་གྱི་ཅིག་ཟེར་ཆོག་རེད་བ། དེ་གྱད་དེ་ཁོ་གོ་སྐབས་ནམ་ཡིན་ལ་གང་ལྟར་རྒྱལ་བ་རིན་པོ་ཆེ་གསུང་དེ་གྱད་དེ་མི་ཅིག་མ་མཁས་དབང་ཚོས་མ་ངོ་སྤྲོད་བྱས་ན་དགའ་འདུག་ག་རེ་ག་འདུག་གང་ལྟར་ད་འདི་དེ་གྱད་དེ་ཞེ་པོ་ཅིག་ཁ་སོ་གལ་ཆེན་པོ་སོང་ཙང་ད་འདི་མི་༸གོང་ས་ཏཱ་ལའི་བླ་མའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་གི་ཐུན་མོང་མ་ཡིན་པའི་ལས་འགན་ཆགས་བསྡད་ཡོད། ལགས། འཇམ་དཔལ་ལགས། ད་ལྟ་ད་ལས་གཞི་འདི་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ནས་ལས་གཞི་འདི་ཅིག་ག་དུས་དབུ་འཛུགས་གནང་བ་རེད། འདི་དུས་ཡུན་ག་ཚོད་ཙམ་འགོར་ཡོད་ན། འདི་ལས་གཞི་འདི་དང་འབྲེལ་ནས་ཅིག་ཆ་འགྲོས་ག་ཚོད་ཕྱིན་ཡོད་ན། ཨ་ནི་ཆ་འགྲོས་འདི་ག་ནས་གནང་ཡོད་རེད། ད་འདི་རེད། ཨུ་རྒྱན་ལགས། ད་ལྟ་ལས་གཞི་འདི་ད་བཀའ་མོལ་གནང་ཡས་ད་2015་འདི་ལྟ་བུ་གནང་རེད་བ། དངོས་གཞི་དབུ་འཛུགས་ཡས་མཐའ་མ་གང་ལྟར་འདི་གི་ཅིག་ག་རེ་ཟེར་རེད། ད་འདི་ལས་གཞི་རྣམ་གཞག་བཟོས་ད་ཀོན་སེབ་བཟོ་རེད་བ། ཀོན་སེབ་ནོ་དེ་ཅིག་ས་ས་ཅིག་བང་བསྒྲིགས་རྗེས་གང་ལྟར་2017་ཕྱི་ཟླ་5་པའི་ཏ་རིག་2་ལ་དབུ་འཛུགས་ཞུས་རེད། ཞུས་རྗེས་གང་ལྟར་ད་ལོ་ཕྱི་ཟླ་2022་ཕྱི་ཟླ་5་པའི་ཏ་རིག་2་ལ་ལས་ཁུངས་འབྲེལ་ཡོད་ལས་ཁུངས་ཡོད་རེད། དེ་ཅིག་ད་མར་ཕེབས་བྱས་གང་ལྟར་ལོ་ལྔ་ཏག་ཏག་འགོར་སོང་། ད་ཡིན་ནའི་འདིའི་བར་མཚམས་ལ་ལོ་གཉིས་རིང་ད་ག་ནད་ཡམས་ཀྱི་རྐྱེན་པས་ཅིག་ཨ་བོའི་ཅིག་རྒྱུ་ཆ་དང་དེ་གྱད་མ་ཡོང་བས། ཡིན་ནའི་ག་ཚོད་འདི་དཀའ་ངལ་ཞེ་དྲག་ད་འཕྲད་མ་སོང་། ད་འདུག་བྱས་ཅིག་གང་ལྟར་ལོ་ལྔ་ཏག་ཏག་འགོར་རེད། ད་ད་ལྟ་འགྲོ་གྲོན་སྐོར་དེ་དེ་འདྲས་རེད། ཨུ་རྒྱན་ལགས། ཐོག་མ་འདི་ ཕལ་ཆེར་13 14། ད་ཏཱ་ལའི་བླ་མའི་དགེ་རྩ་ཟེར་དེ་དེབ་སྐྱེལ་ཚོགས་པ་རེད་བ། ད་རྒྱ་གར་གྱི་ཁྲིམས་ནང་ལ་མི་སྤྱིར་བཏང་གི་ཁྲལ་ཆག་གི་འདི་ཡིན་པ་ཡིན་ན། དཔེར་ན་སྒོར་མོ་100་ཡོད་པ་ཡིན་ན། སོ་སོ་ཞལ་འདེབས་བྱུང་བ་ཡིན་ན། སྒོར་མོ་85་བེད་སྤྱོད་བཏང་དགོས་རེད། 15་གང་ལྟར་འཛིན་སྐྱོང་དང་ཡིན་ནི་རེད། གང་ལྟར་མུ་མཐུད་ཅིག་ཉར་ཡས་སོ་རེད། ད་དེ་འདྲས་བྱས་བྱས་གང་ལྟར་2013 14་ལ་ང་ཚོའི་ཏཱ་ལའི་བླ་མའི་དགེ་རྩའི་ག་ཤོད་རེད། འབུམ་600་ཡིན་པ་ཡོད། 600་ཅིག་བཏང་མ་ཐུབ་པའི་གནས་ཚུལ་ཆགས་བསྡད་ཡོད། ད་འདི་བཏང་མ་ཐུབ་པ་འདི་མི་ཞལ་འདེབས་ཚོར་ཞིག་གྷི་རན་ཚོར་ཞིག་སྤྲད་ཆོག་གི་མི་འདུག་བ། ད་སོ་སོའི་ལས་འགུལ་བརྩམས་དགོས་འདུག་སོ་འདི་ཡོང་ཙང་དེ་དུས་ཙ་ནས་རྐང་གཅིག་ཅིག་ག་སོ་རེད། དངུལ་འདི་འདྲ་ཅིག་ཡོད། འདི་འགྲོ་གྲོན་འདི་འདྲ་བཏང་གི་ཡིན། ད་འདི་བྱས་རྗེས་འདི་ནས་ག་ཤོད་ད། འདི་འགྲོ་གྲོན་ད་ལྟའི་ཆ་ལ་བཤད་ན་ཕལ་ཆེར་བྱེ་བ་19 20་ཕྱིན་མེད་འགྲོ། བྱེ་བ་ཟེར་དུས་ཙ་ན་ད་ཀྲོར་ཞུ་རུ་བ། ད་དེ་གས་འདི་ཡས་འདི་རེད་མི། དེ་ཏཱ་ལའི་བླ་མའི་དགེ་རྩ་ནས་བཏང་རུ་བ། ཏཱ་ལའི་བླ་མའི་དགེ་རྩའི་དངུལ་ཡོང་སྒོ་འདི་འབྱོར་བ། ད་དེ་རྣམ་པ་ཚོས་མཁྱེན་གྱི་མ་རེད་བ། མི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཅིག་འདས་གསོན་གྱི་ཡང་དངུལ་ཕུལ་བཞག་པ་རྐྱང་རྐྱང་རེད་མ་གཏོགས་གཞན་དག་ཁྱོན་ནས་ཡོད་མ་རེད། ད་དེའི་ནང་ནས་ཅིག་ད་དེའི་མཚན་དེ་སྨོས་ན་ངས་ཧ་གོ་གི་མི་འདུག་ཡིན་ནའི་གང་ཟག་བྱེ་བྲག་པ་ཅིག་གི་རེད་བ། ཅིག་ག་ཤོད་རེད། ཀྲོར་གཅིག་དང་འབུམ་30་ཅིག་དམིགས་བསལ་གྱི་དེ་ཞལ་འདེབས་བརྒྱབ། གཞན་དག་ཁ་སྐད་ཡོད་མ་རེད་ད། གཞན་པ་དེ་གྱད་དེ་ཆ་ཚང་སྐྱབས་ཞུ་དང་བསྔོ་རྟེན་ཕུལ་བཞག་པ་དངུལ་རེད། འཇམ་ལགས། ངས་ད་མཐའ་མ་བཀའ་འདྲི་ཞུ་ཡས་འདི་ད་ད་ལྟ་དཔེ་མཛོད་དང་ཡིག་ཚགས་ཁང་འདིའི་ནང་ལོགས་ལ་ཡ་ད་ང་ཚོས་འདུག་སེ་ལྟ་དུས་དངོས་གནས་ཧ་ལས་པའི་ད་རྒྱ་ཆེན་པོ་དང་རྩ་ཆེན་པོ་རིན་ཐང་ཆེན་པོ། དངོས་གནས་མི་སུ་དེ་བཅར་བ་ཡིན་ནའི་ད་དངོས་གནས་རྒྱལ་བ་སྐུ་ཕྲེང་14་པའི་གི་དངོས་གནས་འཛམ་བུ་གླིང་འདིའི་ནང་ལ་ཡ་མཛད་འཕྲིན་ག་འདྲས་བསྐྱངས་ཡོད་མེད་ད་དངོས་གནས་མཐོང་ཡ་ཡོད་པའི་གི་དེ་འདྲས་ཅིག་ཡོད་དུས་ཙ་ནས། ད་འདི་མ་འོངས་པ་ལ་ཡ་མི་མང་ཚོ་གི་ལ་ཡ་དེ་འདྲས་གནང་ཡ་གི་འཆར་གཞི་ག་རེ་ཡོད་ན། ཡང་འདི་དང་འབྲེལ་ནས་ད་ཡང་སྲུང་བྱ་དེ་དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་དུས། ཡང་འདི་ཚོ་ཐོག་ལ་དགོངས་པ་བཞེས་ཡ་བྱུང་ཡོད་ན། འདི་འཆར་གཞི་ག་འདྲས་ཡོད་ན། རྩ་བའི་ད་ད་ལྟ་ཨུ་རྒྱན་ལགས་གསུངས་པ་ནང་ལྟར་བྱས་རྗེས་ཁོ་མི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱལ་བ་རིན་པོ་ཆེ་རྩ་ཆེ་ལོས་དང་མཁྱེན་ཡོན་ག་འདྲས་ཡིན་མིན། ལྷག་པར་དུ་ང་ཚོ་བོད་པ་བཀའ་དྲིན་ག་འདྲས་ཡིན་མིན། ཆེ་ལོས། ད་བོད་པ་ཙམ་མ་ཡིན་པའི་སྤྱིར་འཛམ་བུ་གླིང་གི་བདེ་སྡུག་སེལ་ལ། དཔེར་ན་ད་ལྟ་གསུང་དང་དེ་བཞིན་འདི་རུ་ལྟར། སྤྱིར་བཏང་འཛམ་བུ་གླིང་གི་མིའི་བདེ་སྡུག་སེལ་གྱི་ཐོག་ལ་མི་སྐྱབས་མགོན་རིན་པོ་ཆེ་ད་ག་ཤོད་རེད། ཆོས་ཕྱོགས་ནས་བྱས་ན་མི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཞུ་བ་རེད་པ། རྩ་བའི་མིའི་རྣམ་སྤྲུལ་ཡིན་པའི་ཆ་ནས་ད་འདི་གྱད་དེ་མི་གང་གསུང་གི་ཡོད་ཙང་འདི་གྱད་བདག་པོ་རྒྱག་གལ་ཆེན་པོ་ཞེ་པོ་ཆགས་རེད་པ། ད་མ་འོངས་པ་འདི་ཅིག་ག་ཤོད་རེད། མང་ཚོགས་ལ་ཅིག་མཇལ་ཁ་བཏང་གི་རེད་མ་རེད་ཟེར་ཞོར་བ། ད་ལྟའི་ཆ་ལ་སྐལ་བཟང་མི་རིན་པོ་ཆེ་བཀའ་གནང་བ་ནང་ལྟར་རེད། ད་འདི་མང་ཚོགས་ལ་གནས་སྐབས་ཅིག་བཏང་ཡས་མེད་པ་བྱས། མི་གང་དོ་སྣང་ཤུགས་ཆེན་པོ་ཞེ་པོ་དེ་འདྲ་གི་ཡོང་མཁན་ཅིག་བྱས་ན། ལྷག་པར་དུ་ཉམས་ཞིབ་པ། འདི་ན་ཡང་ཅིག་གལ་ཆེན་མེད་ན་ཡང་འདི་འདྲའི་སོར་ཅིག་ལ་མ་གཏོགས་ཅིག་དམིགས་བསལ་གྱི་ག་ཤོད་མང་ཚོགས་ལ་ཅིག་སྒོ་ཕྱེ་གནང་ཡས་རེད་མི་འདུག་ད་ཡིན་ནའི་ད་ལྟ་དགོངས་པ་བཞེས་ཅིག་ལ་དེ་གྱད་དེ་གི་དཔེར་ན་གཞན་དག་ད་གལ་ཡོད་མ་རེད། མི་གཞན་དག་མི་གི་ཡིག་ཚགས་ཁང་དང་དཔེ་མཛོད་དང་དེ་གྱད་དེ་ད་གནས་སྟངས་གཅིག་རེད་པ། ད་མང་བ་ཅིག་ཕལ་ཆེར་འདི་གཟེངས་རྟགས་སྒྲིག་གཤོམ་བྱེད་ས་འདི་བྱས་ཡོད་རེད་པ། འདི་གྱད་དེ་ད་ལྟའི་འཆར་གཞི་འདི་རེད། དེ་གྱད་དེ་བི་ཌི་ཡོ་ཡག་པོ་ཞིག་བརྒྱབ། ཨ་ནི་མི་གི་འོག་དེ་ད་འདི་བརྗོད་པ། ཨོ་ཌི་ཡོ་རུམ་ཟེར། ལགས་ལོ། དེའི་ནང་ལ་ཁོ་ག་ཚོད་རོ། ལགས་ལོ། དེའི་ནང་ལ་ཨ་ནི་མ་གའི་རྐུབ་བཀྱག་40 50་ཡོད་རེད། དེ་གྱད་དེ་བྱས་ཙང་འདས་སི་ཡས་ཡོད་པ་བཟོ་རེ་ཞིག་ཕན་ངེས་ཡོད་ན། གཞན་མང་ཚོགས་ལ་ད་ལྟའི་ཆ་ལ་ག་གེ་མི་ཕལ་གྱི་དེ་འདྲའི་དང་ཕྱོགས་དང་དེ་འདྲ་ག་མི་འདུག་ཨ་ནི་འཇམ་ལགས་ད་ང་བཀའ་མོལ་ཞུ་ཡ་ཐང་རང་མཚམས་བཞག་ཡ་ཡིན། ཨ་ནི་འཇམ་དཔལ་ལགས་ཀྱིས་ང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་ཡ་ད་དེ་རིང་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་འདིའི་ནང་ལ་ཡང་དངོས་སུ་ཨ་ནི་གླེང་མོལ་ཞུ་ཡས་ཀྱི་གོ་སྐབས་གནང་བ་འདི་ལ་ཨ་ནི་ངས་ཨ་རིའི་རླུང་འཕྲིན་ཁང་གི་ངོས་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞེས་ཞུ་ཡས་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།